སེམས་སེམས་ཟེར་དུས་རྒྱུན་དུ་ང་ཚོ་འཛིན་བསྡད་ཡ་དེ་ག་འདྲ་ཞིག་འདུག་སེམས་རང་བཞིན་གྱིས་མ་གྲུབ་པའི་གཞི་རྩ་བྲལ་བ། ད་རང་བཞིན་གྱིས་མ་གྲུབ་ཟེར་དེ་མཚན་ཉིད་ཐེག་པའི་སྐབས་ཀྱི་དབུ་མའི་སྐབས་ཀྱི་སྐད་ཆ་རེད། དེ་མེད་པ་ཅིག་གཞི་རྩ་བྲལ་བ། རྩ་བ་ཆོད་པ། དེ་མན་ངག་གི་ཚིག་རེད། ས་ར་ཧས། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། རྩ་བ་ཆོད་ཟེར་ཡ་དེ་གཞི་རྩ་བྲལ་བ་རྟོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་མངོན་སུམ་དུ་བྲལ་བ། ཆོས་དབྱིངས་མཛོད་ནང་ལ། ལེའུ་10པའི་ནང་ལ་ཡང་ཀློང་ཆེན་གྱིས་གསུངས་རེད། ཡུལ་ཀྱང་མི་དགག་སེམས་ཀྱང་མི་བཟུང་བར། ཡུལ་མི་དགག་སྣང་བའི་ཡུལ་དེ་བཀག་དགོས་ཀྱི་མ་རེད་གསུངས། གཟུགས། སྒྲ། དྲི། རོ། རེག་བྱ་ལ་སོགས་པ་ཐམས་ཅད་དེ་དགག་དགོས་མ་རེད། དགག་དགོས་ཡ་གི་རང་བཞིན་ཡོད་མ་རེད། དགག་ཟེར་ཡ་དེ་མན་ངག་གི་ལུགས་ལ་ཡུལ་གཅིག་ཡོད་ནས། དེ་ལ་གཉེན་པོའི་སྟོབས་ཀྱིས་བཙན་ཐབས་ཀྱིས་བཀག་དགོས་ཀྱི་ཡོད་རེད་དེ། མེད་པ་རེད་གནས་ལུགས་ལ། འོ་ན་ཡུལ་མ་བཀག་ན་ག་རེ་བྱེད་དགོས། རང་བཞིན་མཉམ་པ་ཆེན་པོའི་དབྱིངས་ལ་ཞོག་གསུང་བ་རེད། རང་བཞིན་མཉམ་པ་ཆེན་པོའི་གི་དབྱིངས་ལ་བཞག་པའམ་དེའི་ངང་དུ་ལ་བཟླ་དགོས་ཀྱི་ཡོད་རེད། གང་བཟླ་ན་ཡུལ་དང་སེམས་འདི་གཉིས་མ་གཏོགས་འགྲོ་ས་མེད་པ་རེད། དེ་ལ་བརྟེན་ནས་ཡུལ་ཀྱང་མི་དགག་འོ་ན་སེམས་བཟུང་དགོས་ཀྱི་རེད་པས། སྐྱེས་པ་ལ་ཞུགས་པའི་སྐབས་སུ་འདས་པའི་སེམས་ག་ནས་ཡོང་། ད་ལྟ་གང་དུ་གནས། ཐ་མ་གང་དུ་འགག་ཟེར་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲའི་ངོ་སྤྲོད་ཀྱི་ལམ་ནས་སེམས་བཟུང་དགོས་ཀྱི་རེད་པས། འདས་པའི་སེམས་དེ་ག་འདྲ་ཞིག་འདུག་ག་ནས་བྱུང་བ་རེད། འོ་ན་ད་ལྟ་བའི་སེམས་ཟེར་དུས་ཚང་མས་ཀྱི་ད་ལྟ་འདས་པ་ནི་འགག་ཟིན་པ་རེད། མ་འོངས་པ་ནི་ཡོད་མ་རེད། ད་ལྟ་ཅིག་བཙལ་ནས་ཞོག་ཟེར་བཤད་ཀྱི་ཡོད་རེད་པ། མན་ངག་གི་ལུགས་ལ་ཡིན་ན་ཡང་ད་ལྟའི་ཤེས་པ་ཟེར་ཅིག་ག་འདྲ་ཞིག་འདུག་དེ་བཟུང་དགོས་ཀྱི་འདུག་ཨེ། འོ་ན། སེམས་འདི་ཡལ་བའམ་ཟད་པ་རང་ཡལ་དུ་འགྲོ་གི་འདུག་པས། འོ་དེ་འདྲའི་མཚན་ཉིད་རྣམ་པ་གསུམ་གྱི་ཐོག་ནས་དཔྱད་པ་ཞུགས་པས་སེམས་འདི་རྙེད་ཀྱི་འདུག་པས་ཟེར་བཤད་ཡོང་དུས་ངོས་བཟུང་དང་བྲལ་བ་ཟེར་ཡོད་རེད། ཆོས་དབྱིངས་མཛོད་ཀྱི་ནང་དུ་གསུངས་པ་དེ་ཡུལ་ཀྱང་མི་དགག་སེམས་ཀྱང་མི་བཟུང་བར་ཟེར་ཡ་འདི་དང་འདི་ངོས་བཟུང་དང་བྲལ་བ་གཉིས་འདི་གཅིག་ཏུ་སྦྱར་དགོས་ཀྱི་ཡོད་རེད། ད་འགྲོ་སྟངས་དེ་རེད་པ། སྤྱིར་བཏང་ད་ལྟ་དེ། ཆོས་དབྱིངས་མཛོད་ལེའུ་10པ་དང་12གཉིས་དེ། རྫོགས་ཆེན་གྱི་ད་འདི་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་ངོ་སྤྲོད་དེ་གསུང་གི་ཡོད་རེད་པ། དེ་ཡིན་དུས་དེ་ད་ལྟ་འདི་ལེའུ་10པའི་ནང་ཡོད་རེད། ངོས་བཟུང་དང་བྲལ་བ་ཟེར་ཡ་དེ་ག་འདྲས་སེ་ངོས་བཟུང་དང་བྲལ་དགོས་རེད་ཟེར་ན། ཡུལ་ཀྱང་མི་དགག་སེམས་ཀྱང་མ་བཟུང་བར་བཞག་ན་ངོས་བཟུང་དང་བྲལ་བ་རེད། འོ་ན་ག་པར་བཞག་དགོས་ཀྱི་རེད་ཟེར་བཤད་ཡོང་དུས། རང་བཞིན་ལྷུན་གྲུབ་ངང་ལས་མི་གཡོ་ན། རང་བཞིན་ལྷུན་གྲུབ་ངང་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་འདི། འཁོར་བ། མྱང་འདས། སངས་རྒྱས། སེམས་ཅན། རྟོགས་དང་མ་རྟོགས། འཁྲུལ་དང་གྲོལ་ལས་ཀྱི་གནས་སྐབས་ལ་མ་ལྟོས་པར། འོ་དེ་ཁྱད་གཞི་དེ་འདྲས་སུ་འགྲོ་དགོས་ཀྱི་འདུག་ག་འོ་དེ་འདྲས་ཟེར་འགྲོ་ཡོང་ན་དེ་ག་རེ་སླེབས་ཡོད་ཟེར་ན་རང་བཞིན་ལྷུན་གྲུབ་ཟེར། དེའི་ངང་དུ་རྩེ་ནེར་བཞག་ནས། ཉམ་ང་མེད་པ། ཐོགས་རྡུགས་མེད་པ། རྐྱེན་ལ་མ་ལྟོས་པ། རང་ངོ་ཤེས་པའི་རང་སོར་བཞག་ན་རང་བཞིན་ལྷུན་གྲུབ་ངང་ལས་མི་གཡོ་ན་ཟེར་ཡ་དེ་ཚིག་དེ་སླེབས་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ་རང་བཞིན་ལྷུན་གྲུབ་ངང་ལས་མི་གཡོ། མི་གཡོ་ཟེར་ཡ་དེ་དང་པོ་དེ་ནང་ལ་ཡོད། དེ་ནས་སྒོམ་དང་ཉམས་ལེན་གྱི་ཐོག་ནས་ཕར་མ་གཡོ་ཟེར་བའི་སྐད་ཆ་མ་རེད། དང་པོ་ཉིད་ནས་གཡོ་ཡོད་མ་རེད། མ་གཡོས་པའི་སེམས་ཀྱི་གནས་ལུགས་སམ་གཞི་རྩ་དེའི་སྟེང་དུ་ད་ལྟ་བླ་མའི་ངོ་སྤྲོད་དབང་བཞིའི་རིམ་པའི་ཐོག་ནས་ངོ་སྤྲོད་ནས། ངོ་སྤྲོད་ཡོང་དུས་ལྷ་མ་ལྷག་པར་དུ་ཚིག་དབང་རིན་པོ་ཆེ་སྐབས་སུ་ངོ་སྤྲོད་ཡོང་དུས་དེ་ངོ་ཤེས་པ་བྱེད་དགོས་རེད། རང་ལ་ཡོད་པའི་རང་ཆས་ཟེར་ཡ་དེ་ད་རྫོགས་ཆེན་སྐབས་སུ་ལ་རང་ཆས་ཟེར་ཡ་དེ་རེད། ཡོན་ཏན་དེ་རང་ཆས་རེད། རང་ཆས་ཡིན་ཏེ་གདོད་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་རེད། དེ་སེམས་དེ་འཁྲུལ་པའི་སྐབས་ཡིན་ན་རེད། གྲོལ་བའི་སྐབས་ཡིན་ན་རེད། ནམ་ཡང་དབྱེར་མི་ཕྱེད་པ་རེད། ད་རྡོ་རྗེ་ཟེར་མཁན་ཚིག་དེ་སླེབས་ཡོད་རེད། སྔགས་སྐབས་སུ་དབྱེར་མི་ཕྱེད་པ་ཟེར་ཡ་དེ། དེ་རེད་བ། འོ་དེ་འདྲ་ཡིན་དུས། ངོས་བཟུང་དང་བྲལ་བ་ཟེར་མཁན་ཚིག་དེ་སྤྱིར་བཏང་ང་ཚོ་དུས་རྒྱུན་ངོས་བཟུང་ཡ་ཡོད་མ་རེད། ངོས་བཟུང་ཐུབ་ཀྱི་མ་རེད་ཟེར་བའི་སྐད་ཆ་མ་ཡིན་པ། ངོས་བཟུང་དང་བྲལ་ཚུལ་དེ་བཤད་དགོས་ཀྱི་ཡོད་རེད། ངོས་བཟུང་དང་བྲལ་ཚུལ་དེ་མ་བཤད་ན་ངོས་བཟུང་བཟུང་ཡ་ཡོད་མ་རེད་ཟེར་ནས་སྦོམ་པོ་གཅིག་བཤད་བསྡད་པས་ཕན་གྱི་མི་འདུག་ག་འོ་དེ་འདྲ་ཡིན་དུས་ངོས་བཟུང་མ་ཐུབ་པའམ་ངོས་བཟུང་བྱ་མེད་པ་དེ་གང་གི་ཐོག་ནས་ངེས་དགོས་ན། ཡུལ་ཀྱང་མི་དགག་སེམས་ཀྱང་མི་བཟུང་བར་རང་བཞིན་ལྷུན་གྲུབ་ངང་ནས་མི་གཡོ་བ། འོ་དེ་རྣལ་འབྱོར་པའི་གི་དེ་ནི་སེམས་ཀྱི་བཙན་ཐབས་སྐྱོང་སྟངས་རེད། སེམས་ཀྱི་བཙན་ཐབས་སྐྱོང་བའམ་སེམས་ཀྱི་རང་བཞིན་སྐྱོང་སྟངས། གཞི་རྩ་དང་བྲལ་བའི་གི་གནས་ལུགས་ཀྱི་སྟེང་ལ་ངང་གིས་ཆ་ལས་ལྷོད་ཀྱིས་བཞག་ཚུལ་དེ་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ན་ད་བསམ་བརྗོད་ཀྱི་བྲལ་བའི་ཡུལ་ལས་འདས་པ་དེ་དཔེ་ཅི་འདྲ་ན་ད་དེ་ཤེལ་ལྟ་བུ་ཅིག་རེད། མེ་ཤེལ་དྲི་མ་མེད་པ་གསལ་ལྷང་ངེ་བ་འདི་འདྲ་བ་ཡིན། ད་གསལ་ལྷང་ངེ་བ་ཟེར་མཁན་ཚིག་དེ། རྫོགས་པ་ཆེན་པོའི་སྐབས་སུ་ལ་ཀུན་བཟང་ཡངས་པ་ཆེན་པོ་ཟེར་ཡ་དེ་རེད། ཀུན་བཟང་ཡངས་པ་ཆེན་པོ་ཟེར་རྫོགས་ཆེན་གྱི་ཚིག་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་དེ་སྐབས་ལ། དེ་དུས་རྒྱུན་ང་ཚོ་ཕྱག་ཆེན་སྐབས་དེ་བ་ལ་ཡིན་ན་སེམས་ས་ལེ་བ་ཧྲིག་གེ་བ་ངོས་བཟུང་དང་བྲལ་བ་ཟེར་ཅིག་གསུང་གི་ཡོད་རེད་བ། རྫོགས་ཆེན་སྐབས་སོགས་དེ་གསུང་གི་ཡོད་རེད། སྤྱིར་བཏང་སེམས་ས་ལེ་བ་ངོས་བཟུང་དང་བྲལ་བ་རེད་ཟེར་ཅིག་ཡིན་ན་ཡང་ཐུན་མོང་མ་ཡིན་པའི་གི་རྫོགས་པ་ཆེན་པོའི་གི་ཐ་སྙད་ཉམས་དང་རྟོགས་པ་དང་མྱོང་བ་ལ་སྦྱར་ཡོང་དུས། ས་ལྷང་ངེ་བ་འདི་ལ་ག་རེ་གོ་དགོས་ཀྱི་འདུག་ཟེར་དུས། ཀུན་བཟང་ཡངས་པ་ཆེན་པོའི་དགོངས་པ་ཡིན་ཟེར་ཡ་དེ་འདི་རེད། ད་དེ་སྐབས་ལ་ཀུན་བཟང་ཡངས་པ་ཆེན་པོ་ཟེར་ཡ་དེ། ད་དེ་ཡིན་ན་འོ་ན་ད་ལྟ་ལམ་གྱི་སྐབས་སུ་ལ་རྣལ་འབྱོར་པའམ་ཉམས་ལེན་པ་ཚོ་གིས་དེ་ལ་སྐྱོང་དགོས་རེད་པས། དེ་ལ་གནད་དུ་བསྣུན་དགོས་རེད་པས། དེ་ལ་གདོང་འདེགས་བྱེད་དགོས་ཀྱི་རེད་པས་ཟེར་ན་བྱེད་དགོས་ཀྱི་རེད། ད་དེ་དགོས་ཀྱི་ཡོད་རེད། ལམ་པ་བས་དགོས་ཀྱི་ཡོད་རེད། འོ་དེ་ག་འདྲ་བྱེད་དགོས་རེད་ཟེར་དུས། ཀུན་བཟང་ཡངས་པ་ཆེན་པོའི་ངང་ལ་ལྷུན་གྱིས་གྲུབ་པ་ཡིན་ན་ཡང་། ལམ་ལ་སློབ་པའི་སྐབས་སུ་དེ་ལ་སྟངས་འཛིན་བྱེད་སྟངས་དང་གདོང་འདེགས་བྱེད་སྟངས་ག་འདྲ་ཅིག་རེད་ཟེར་ཡོང་དུས། མི་སྤྲོ་མི་བསྡུ་རང་མདངས་སང་ངེ་བ་ཟེར་དེ་རེད། ད་མི་སྤྲོ། རྣམ་རྟོག་ཕར་ཡང་སྤྲོ་དགོས་མ་རེད་ཟེར། ཡུལ་གྱི་སྟེང་ལ་ཚུར་ཡང་བསྡུ་དགོས་མ་རེད། རྣམ་རྟོག་འཕྲོ་ན་འཕྲོ་བཅུག་ཞོག་དེ་ཡི་ངོ་བོ་ལ་ཅེར་གྱིས་ཞོག་དེ་ལ་དགག་སྒྲུབ་མ་བྱེད། མི་སྤྲོ། འོ་ན་རྣམ་རྟོག་འཕྲོས་སོང་ཟེར། ད་མི་སྤྲོ་ཟེར་བའི་སྐབས་སུ་ལ་རྣམ་པར་ཤེས་པ་ཚོགས་དྲུག་ལ་གོ་གི་ཡོད་རེད། མིག་གི་རྣམ་པར་ཤེས་པ་ནས་བཟུང་སྟེ་ཡིད་ཀྱི་རྣམ་པར་ཤེས་པ་བར་དུ་ཚོགས་དྲུག་གི་ཤེས་པའི་གི་ཡུལ་ལ་ཕར་གཡེངས་ཡོང་དུས། ཕར་ལྟའི་འཁོར་བ་ཟེར་ཡ་དེའི་སྐབས་ལ་ཕར་ལྟའི་འཁོར་བ་དེ་མི་སྤྲོ་ཟེར་གི་འདུག་སྤྲོ་ཟེར་ཡ་དེ་འཁོར་བ་ལ་གོ་གི་ཡོད་རེད། བསྡུ་ཟེར་དུས་རང་བྱུང་གི་རིག་པ་ལ་གོ་གི་ཡོད་རེད། ཚིག་རྡོག་རྡོག་གཅིག་མ་གཏོགས་ཡོད་མ་རེད། སྤྲོ་བསྡུ་ཟེར་འདུག་ག་སྤྲོ་ཟེར་དུས་རྣམ་པར་ཤེས་པ་ཚོགས་དྲུག་དེ་ཡུལ་ལ་ཕར་གཡེངས་ནས་འཇུག་ཡོང་དུས། བག་ཆགས་ངན་པའི་སྟོབས་ཀྱིས་ཡུལ་ལ་ཕར་གཡེངས་ཡོང་དུས་དེ་སྐབས་ལ་སྤྲོ་ཟེར་ཡོད་རེད། ད་རྣལ་འབྱོར་པས་ཀྱིས་དེ་ལ་སྟངས་འཛིན་བྱས་ཡོང་དུས། ཤེས་པ་ལ་སྟངས་འཛིན་བྱས་པའམ་ཡུལ་ལ་འཕྲོ་བའི་ཤེས་པ། ད་སྤྱིར་ཤེས་པ་མ་ཡིན་པ་ཡུལ་ལ་འཕྲོ་བའི་གི་ཤེས་པ་ཕྲ་རགས་དེ་ལ་སྟངས་འཛིན་བྱས་ཡོང་དུས་ཆེད་དུ་གཉེར་ནས་སྤྲོ་དགོས་ཀྱི་མ་རེད། མི་སྤྲོ། བཞག་ཞོག་ཁོ་རང་འཕྲོས་ན་འཕྲོ་བཅུག་ཞོག་གསུང་བ་རེད། ཆེད་དུ་གཉེར་ནས་སྤྲོ་དགོས་ཀྱི་མ་རེད། མི་སྤྲོ། འོ་ན་གལ་སྲིད་འཕྲོས་སོང་པ་ཡིན་ན་ཡང་ཡུལ་ལ་འཕྲོས་ན་ཚུར་བསྡུ་དགོས་རེད་པས་ཟེར་ན་མི་བསྡུ། རང་བྱུང་གི་རིག་པ་ནང་ལ་ཚུར་བཞག་དགོས་ཀྱི་མ་རེད། ད་དུས་རྒྱུན་ང་ཚོས་སྐད་ཆ་བཤད་ཡོང་དུས་དེ་ནས་ཕར་ལྟའི་འཁོར་བ་ཚུར་ལྟའི་མྱང་འདས་ཟེར་ནས་རྫོགས་ཆེན་སྐབས་དེ་བཤད་ཡོད་རེད། སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་འཇམ་དཔལ་མཚན་བརྗོད་ནང་གསུང་ཡ་དེ་དེ་ལ་སྦྱར་ནས་གསུང་གི་ཡོད་རེད་བ། རྒྱུད་ཀྱི་སྐབས་སུ། དེ་ཡིན་དུས་ད་འདི་སྐབས་སུ་མི་སྤྲོ་མི་བསྡུ་ཟེར་བའི་སྐབས་སུ་ལ་ཆེད་དུ་གཉེར་ནས་ཡུལ་ལ་མི་སྤྲོ། ཆེད་དུ་གཉེར་ནས་ཚུར་ལ་མི་བསྡུ། འོ་ན་ག་རེ་ཟེར་བཞག་དགོས་རེད་ཟེར་ན། རང་མདངས་སང་ངེ་བ་ཟེར་ཏེ་ད་འདིར་ས་ལྷང་ངེ་བ་འདི་འདྲ་བའོ། ད་ཏག་ཏག་སླེབས་ཀྱི་འདུག་བ། རྫོགས་ཆེན་གྱི་ཚིག་འདི་སྦྱར་དགོས་ཀྱི་ཡོད་རེད། ལྷག་པར་དུ་ཆོས་དབྱིངས་མཛད་ཀྱི་གསུང་འདི། ས་ལྷང་ངེ་བ་ཟེར་མཁན་འདི་སྐབས་ལ་སྤྱིར་བཏང་གསལ་ལེ་ལྷང་ངེ་ཟེར་མ་ཡིན་པ། མི་སྤྲོ་མི་བསྡུ་བའི་གི་རྣམ་གཞག་ཡུལ་ལ་ཕར་འཇུག་ཤེས་དྲུག་གིས་མ་སྤྲོ། ཚུར་ལ་ཡང་འཇུག་ཤེས་དྲུག་དེ་ཚུར་བསྡུས་བྱས་ནས་རང་བྱུང་རིག་པ་གཅིག་གི་ནང་དུ་ཚུར་ཆེད་དུ་གཉེར་ནས་བཞག་པ་མ་ཡིན་པ། རང་སར་བཞག་ལྷོད་ཀྱིས་གློད་ན་སང་ངེ་བ། ས་ལེ་བ་དེ་རེད། འོ་འདུག་ཟེར་དུས། ད་འདི་བཤད་ཡོང་དུས་འདི་སྐབས་སུ་ག་རེ་གོ་གི་འདུག་ཟེར་དུས། དེ་ནས་ཀ་དག་དང་ཁྲེགས་ཆོད་ཀྱི་ངོ་སྤྲོད་དེ་ཡོང་གི་ཡོད་རེད་ད། ད་དེ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན། ཞེ་དྲག་ད་ང་རང་ཤེས་ཀྱི་མེད། དེ་ནས་ཁྲེགས་ཆོད་ཀ་དག་གི་ཉམས་ལེན་ཡང་དག་པའོ། ད་གཉིས་པ་ཐོད་རྒལ་ལྷུན་གྲུབ་ཀྱི་ངོ་སྤྲོད་ལ། ད་གཟུགས་བརྙན་གྱི་ཚོན་རིས་སྣ་ཚོགས་ཤིག་འདི་ནང་ན་ཤར་བ་གི་དམིགས་པ་གནང་དགོས་ཀྱི་ཡོད་རེད། དེ་ཡང་མེ་ཤེལ་དྲི་མ་མེད་པ་ལ་གཟུགས་བརྙན་གྱི་ཚོན་རིས་སྣ་ཚོགས་ཤར་བ་འདི་མེད་བཞིན་སྣང་ལ་སྣང་བའང་ངོ་བོས་སྟོང་པ། ད་འདི་ཁོ་ཐུན་མོང་སྐད་ཆ་རེད། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བ་ཟེར་ཡ་དེ། དེ་ད་ལྟ་ཕྱག་ཆེན་རྫོགས་ཆེན་གཉིས་ཀ་སྐབས་ནས་གསུང་གི་ཡོད་རེད་བ། སྣང་སྟོང་དབྱེར་མེད་ཟེར་ཡ་དེ་གསུང་གི་ཡོད་རེད། འོ་སྣང་བ་ཡོད་པ་དེ་ལྷུན་གྲུབ་ཐོད་རྒལ་གྱི་དུས་དེར་ད་སྐུ་དང་ཞིང་ཁམས་བྱས། རགས་པའི་ཐོག་ནས་ཐིག་ལེ་བྱས། ཕྲ་བའི་ཐོག་ནས་ཐིག་ཕྲན། ད་སྣ་ཚོགས་སུ་ཤར་བ་དེ་ཡང་ཀ་དག་གི་གདངས་ཆ་མེད་བཞིན་དུ་སྣང་བ། གཞི་རྩ་བྲལ་བ་ཟེར་ཚིག་དེ་རེད། མེད་བཞིན་དུ་སྣང་ལ་སྣང་བ་དེ་ཀ་དག་གི་ངོ་བོ་ལས་ནམ་ཡང་ཕར་མ་གཡོས་པ་འགྱུར་དུ་མེད་པ་སྟོང་སྟེ་སྣང་སྟོང་དབྱེར་མེད་དུ་ཉམས་སུ་ལེན་པ། སྣང་སྟེ་སྣང་ཚུགས་མི་ཤོར་ཞིང་། གཞི་མེད་རྩ་བ་བྲལ་བར་གནས། སྟོང་སྟེ་སྟོང་ཚུགས་མ་ཤོར་ཞིང་། རྟེན་འབྱུང་འགག་པ་མེད་པར་ཤར་ཟེར་ཏེ་ཀུན་མཁྱེན་གྱི་མི་ཕམ་གྱི་གསུང་དེ་ད་དེ་རེད། འདི་སྐབས་ལ། ད་དེ་ག་བ་ལེགས་པ་ཟེར། སྣང་སྟོང་དབྱེར་མེད་དུ་ཉམས་སུ་ལེན་པ་འདི་ནི་ལྷུན་གྲུབ་ཀྱི་དགོངས་པ་ཡིན་ཟེར། ད་འདིར་ལྷུན་གྲུབ་ཟེར་ཡ་དེ་རང་བྱུང་ལྷུན་གྲུབ་ཀྱི་དགོངས་པ་རེད། རང་བྱུང་ལྷུན་གྲུབ་ཀྱི་དགོངས་པ་དེ་ག་དུས་ཡོང་གི་ཡོད་རེད་ཟེར་ན། རང་བྱུང་ལྷུན་གྲུབ་ཀྱི་དགོངས་པ་ཟེར་ཡ་དེ་ག་དུས་ཡིན་ན་ཡོང་བསྡད་པའི་སྐད་ཆ་མ་རེད། འདི་དང་པོ་ཆོས་ཉིད་ཉག་གཅིག་ལྟ་བ་ཉག་གཅིག་སྒོམ་པ་ཉག་གཅིག་སྤྱོད་པ་ཉག་གཅིག་འབྲས་བུ་ཉག་གཅིག་ཉག་གཅིག་ལྔ་ཡོད་རེད་རྫོགས་ཆེན་སྐབས་སུ། ད་དང་པོ་ཆོས་ཉིད་ཉག་གཅིག་ངོ་ཤེས་པ་བྱས། དེའི་རྗེས་སུ་ལྟ་བ་ཉག་གཅིག་གིས་ཐག་ཆོད། སྒོམ་པ་ཉག་གཅིག་གིས་ད་ནི་འཕྲང་སྒྲོལ། སྤྱོད་པ་ཉག་གཅིག་གིས་ལ་བཟླ། དེ་ནས་མཐར་ཐུག་དེ་འབྲས་བུ་ཉག་གཅིག་གི་སྟེང་དུ་ལ་རང་དབང་ཐོབ་པ། རང་དབང་ཐོབ་པའམ་བཙན་ས་ཟིན་པ། དེ་ཉག་གཅིག་ལྔ་དེ་ཆོས་དབྱིངས་མཛོད་ཀྱི་ལེའུ་10་པ་ནང་ལ་རང་ཡོད་རེད། ད་དེ་འདྲ་ཅིག་གི་ཉག་གཅིག་ལྔ་པོ་དེ་མཐར་ཕྱིན་ན། དེ་ནི་ལྷུན་གྲུབ་ཀྱི་དགོངས་པ་སླེབས་ཀྱི་རེད། དེ་ཡང་ག་འདྲ་རེད་ཟེར་ན། དེ་དང་ངོ་འཕྲོད་ཀྱི་ཉམས་སུ་བླངས་པས་སྐྱེ་འཆི་སོགས་དངོས་འཛིན་གྱི་རྟོག་པའི་ཤུན་པ་བུད་དེ་རང་གར་ཤུག་པ་བུད་པ་རེད། དབུ་མ་ནས་བཤད་པའི་གི་ཅིག་ཏིག་ཏུ་སྒྲ་ལ་སོགས་པ་དང་རྟེན་འབྱུང་གི་རིགས་པ་ཟེར་བ་དེ་ཚོ་དགོས་མི་དགོས་རེད། ད་དེ་ཚོ་སྐབས་ལ་དེ་དཔྱད་པ་བྱེད་མི་དགོས་རེད། མན་ངག་རང་གི་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས། ངོ་འཕྲོད་ཀྱི་ཉམས་སུ་བླངས་པས་སྐྱེ་འཆི་སོགས་དངོས་འཛིན་རྟོག་པའི་ཤུན་པ་བུད་ཟེར། རང་སར་རང་བཞིན་གྱིས་ཤུན་པ་བུད་དེ། རྟོག་མེད་རིག་སྟོང་འཆི་མེད་གཉུག་མ་ཉག་གཅིག་ཟེར་དེ་སླེབས་ཀྱི་འདུག་ག། ད་ཉག་གཅིག་ཟེར་འདི་སྐབས་སུ་ལ་འཆི་མེད་གཉུག་མ་ཉག་གཅིག་དེ་ཉག་གཅིག་ལྔ་ཡོད་རེད། དེ་རྫོགས་ཆེན་སྐབས་ལ་རྒྱག་དགོས། སྤྱིར་བཏང་ང་ཚོ་དུས་རྒྱུན་ཉག་གཅིག་ཟེར་བའི་སྐབས་སུ་ལ་ཉག་མ་གཅིག་ཟེར་གྱི་ཡོད་རེད་བ། གཅིག་གཅིག་པུ་ཟེར་བའི་སྐད་ཆ་རེད་བ། སྤྱོད་པ་དེ་གཞན་ལ་གནོད་སྐྱེལ་ཡ་ཉག་གཅིག་རེད་ཟེར་ཡ་འདྲ་བོ་དང་། དེའི་ལས་ཀ་དེ་དོན་དག་འགྲུབ་ཡ་མེད་པ་ཉག་གཅིག་རེད་ཟེར་དུས། ད་དེ་ཁོ་ན་ཟེར་བའི་སྐད་ཆ་བཤད་ཡོད་རེད། ཡིན་ན་འདིའི་སྐབས་ལ་ཉག་གཅིག་ཟེར་ཡ་དེ་དེ་ལ་གོ་རྒྱུ་མ་ཡིན་པར་ཐག་ཆོད་པ་ལ་གོ་གི་ཡོད་རེད། ཐག་ཆོད་པ། ཐག་ཆོད་པའམ་གདེང་ཐོབ་པ། གྲོལ་བ་མངོན་དུ་གྱུར་པ་དེ་ལ་ཉག་གཅིག། དེ་གྲོལ་སྟངས་དེ་ལ་ད་རིམ་པ་ད་ལྟ་འདི་ཉག་གཅིག་སྐྱེ་མེད་འཇའ་ལུས་རྡོ་རྗེ་སོགས་འགྲུབ་པར་ཟེར་ཏེ། ད་སྐྱེ་བ་མེད་པ་འདི་ལ་ཆོས་ཉིད་ཉག་གཅིག་དང་པོ། ཆོས་ཉིད་ཉག་གཅིག་དེ་ག་པར་བཞག་དགོས་རེད། རང་བྱུང་ཡེ་ཤེས་རེད། རྫོགས་ཆེན་སྐབས་སུ་དེ་རེད་བ། ཆོས་ཉིད་ཉག་དེ་དེ་ཆོས་ཉིད་མཛོད་ལེའུ་10་པ་ཁོ་རང་ན་ཡོད་རེད། ད་ང་དེ་རེ་རེ་བཞིན་དུ་སྐྱོར་མ་དགོས་པ་བྱས། དུས་ཚོད་བཀག་རོགས། ཆོས་ཉིད་ཉག་གཅིག་དེ་ག་པར་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ན། རང་བྱུང་ཡེ་ཤེས་འདི་རང་རེད། ད་རྫོགས་ཆེན་སྐབས་སུ་རང་བྱུང་ཡེ་ཤེས་ཟེར་ཚིག་དེ་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཡིན་དུས་ད་རང་བྱུང་ཡེ་ཤེས་ཟེར་མཁན་དེ་ག་པར་གོ་གི་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས། དེ་ལ་ཅིག་ལན་ཅིག་རྒྱག་དགོས་ཀྱི་རེད་བ། ཡང་མིན་ན་ངོས་ཅིག་འཛིན་དགོས་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་རང་བྱུང་ཡེ་ཤེས་ཟེར་ན་བཤད་ཡ་ཡོད་མ་རེད། ངོས་འཛིན་བྱེད་ཡ་ཡོད་མ་རེད་བ། ད་ཡིན་དུས་རང་བྱུང་ཡེ་ཤེས་ཟེར་ཡ་གི་རྫོགས་ཆེན་སྐབས་ནས་ཐུན་མོང་མ་ཡིན་པའི་ཚིག་དེ་བེད་སྤྱོད་བཏང་པའི་སྐབས་སུ་ལ་ངོས་འཛིན་ས་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད་ཟེར་བཤད་ཡོང་དུས། འདི་སྐབས་ལ་ཉག་གཅིག་དང་པོ་དེ་སླེབས་ཀྱི་ཡོད་རེད། དེ་ཆོས་ཉིད་ཉག་གཅིག་རེད། ཆོས་ཉིད་ཉག་གཅིག་དེ་ཐག་ཆོད་པ་དེ་རང་བྱུང་ཡེ་ཤེས་རེད། དེ་གཞི་ཡིན། གཞི་གནས་ཀྱི་ཡེ་ཤེས་དེ་ལ་བཤད་ཀྱི་ཡོད་རེད། ཆོས་ཉིད་ཉག་གཅིག། ད་ལྟ་བ་ཉག་གཅིག་རེད། གཉིས་པ་དེ་ལྟ་བ་ཉག་གཅིག་དེ་དབུ་མ་ནས་བཤད་པའི་ཐུན་མོང་གི་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་དབུ་མ་ནས་བཤད་པའི་དོན་གཅིག་རེད། སྤྲོས་པ་མཐའ་དག་དང་བྲལ་བ་ཟེར་ཡ་དེ། སྤྲོས་པ་དང་བྲལ་བ། ད་སྤྲོས་པ་ཟེར་དུས་ཁོ་དབུ་མ་ནས་བཤད་པའི་གི་གཅིག་དུ་བྲལ་ལ་སོགས་པ་དེ་ཚོ་རེད་བཤད་ཆོག་གི་ཡོད་རེད། དེ་ལ་འདི་ཉག་གཅིག་གཉིས་པ་དེ་ལྟ་བ་ཉག་གཅིག་སྤྲོས་པའི་མཐའ་དང་བྲལ་བ། ད་སྒོམ་པ་ཉག་གཅིག་གསུམ་པ་དེ་སྒོམ་པ་ཉག་གཅིག་དེ་བཏང་བཞག་འགྲོ་འོང་བྲལ། བཏང་བཞག་འགྲོ་འོང་། ད་དེ་རྣམ་རྟོག་ཁོ་རང་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད། རྟོག་པ་ཕྲ་རགས་མང་པོ་སྐྱེ་གི་ཡོད་རེད། སྒོམ་གྱི་སྐབས་སུ་ལ། རྟོག་པ་ཕྲ་རགས་ག་འདྲ་ཞིག་སྐྱེས་པ་ཡིན་ན་ཡང་རྟོག་པ་དེ་ལ་བཏང་བཞག་གི་ཐོག་ནས་སྟངས་འཛིན་བྱེད་ཡག། འགྲོ་འོང་གི་ཐོག་ནས་སྟངས་འཛིན་བྱེད་ཡག་དེ་ཚོ་དགོས་ཀྱི་མ་རེད། བཏང་བཞག་འགྲོ་འོང་གི་གནས་ལ་དབང་འབྱོར་ན་སྒོམ་པ་ཉག་གཅིག། འོ་དེ་ཉག་གཅིག་གསུམ་པ་དེ་རེད་འདུག་ག། སྒོམ་པ་ཉག་གཅིག་དེ་བཏང་བཞག་འགྲོ་འོང་དང་བྲལ་བ། ད་སྤྱོད་པ་ཉག་གཅིག་སླེབས་ཀྱི་འདུག་ག། སྤྱོད་པ་ཉག་གཅིག། བླང་དོར་བྱར་མེད་ཅིང་། བླང་དོར་མེད་པ་རེད། ད་ད་ལྟ་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། འདི་བསམ་ཆོག་གི་མ་རེད། འདི་བསམ་དགོས་ཀྱི་རེད། ཚོགས་བསགས་དགོས་ཀྱི་རེད། སྒྲིབ་པ་སྦྱང་དགོས་ཟེར་མང་པོ་བཤད་ཀྱི་ཡོད་རེད། ད་དེ་ཐུན་མོང་སྐད་ཆ་རེད་བ། ད་ཡིན་དུས་སྤྱོད་པ་ཐག་ཆོད་པ་ཟེར་ཉག་གཅིག་ཉག་གཅིག་ཟེར་ཡ་དེ་ཐག་ཆོད་པའི་སྐད་ཆ་རེད་བ། སྤྱོད་པ་ཉག་གཅིག་གམ་སྤྱོད་པ་ཐག་ཆོད་པའི་ཐག་ཆོད་པའམ་ངེས་ཤེས་འདྲོངས་པ་བཙན་ས་ཟིན་པའི་གི་སྤྱོད་པ་ཐོག་ལ་སླེབས་ཡོང་དུས། ག་རེ་དགོས་ཀྱི་ཡོད་ཟེར་ན། དེ་ནི་བླང་དོར་དང་བྲལ་བ། དགེ་སྡིག་དང་བྲལ་བ། འཁོར་འདས་དང་བྲལ་བ། རེ་དོགས་དང་བྲལ་བ། འོ་གཉིས་ཆོས་ཀྱི་མཚན་མ་མཐའ་དག་དེ་ཞི་ཐུབ་ན། ཞི་བའམ་དེ་རང་སར་ཞི། རང་སར་ལྷོད་ཀྱིས་བབས་ཀྱིས་ཞི་ཐུབ་ན། དེ་སྤྱོད་པ་ཉག་གཅིག་ལ་སླེབས་ཀྱི་ཡོད་རེད། ད་འབྲས་བུ་རེད། འབྲས་བུ་ཉག་གཅིག་དེ་ག་རེ་ཟེར་ན། སྤང་བྱ་མེད། ཐོབ་བྱ་མེད། རྗེ་བཙུན་མི་ལས་ཀྱིས་འཁོར་བ་སྤང་དུ་མེད་པར་གདའ། མྱང་འདས་ཐོབ་ཏུ་མེད་པར་གདའ། རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་ཚིག་གསུངས་འདུག་ག། མི་ལ་རས་པས་གསུངས། འཁོར་བ་སྤང་དུ་མེད་པར་གདའ་ཟེར། གདའ་ཟེར་ཡ་དེ་ཉག་གཅིག་ཟེར་ཚིག་གཅིག་པ་སླེབས་ཡོད་རེད། ཕྱག་ཆེན་སྐབས་སུ། གདའ་ཟེར་དེ་ཐག་ཆོད་པ་རེད་བ། ཡིན་པ་འདྲ་ཟེར་བའི་སྐད་ཆ་རེད་མི་འདུག་ག། ཡིན་ས་རེད་ཟེར་བའི་སྐད་ཆ་རེད་མི་འདུག་ག། ཕལ་ཆེར་མིན་འགྲོ་ཟེར་སྐད་ཆ་མི་འདུག་ག། གདའ་ཟེར་བའི་སྐབས་སུ་རྣལ་འབྱོར་པའི་གི་རྟོག་ངོ་ལ་ཐག་ཆོད་པ་རེད། དེ་དང་རྫོགས་ཆེན་སྐབས་ནས་བཤད་པའི་ཉག་གཅིག་ཟེར་ཡ་ཚིག་འདི་དང་། རྗེ་བཙུན་མི་ལའི་མགུར་གྱི་ནང་ལོགས་ལ་གདའ་ཟེར་ཡ་དེ་གཉིས་དེ་ཚིག་སོ་སོ་མ་གཏོགས་དོན་གཅིག། འཁོར་བ་སྤང་དུ་མེད་པར་གདའ་ཟེར་བའི་སྐབས་སུ་འདི་ནས་བཤད་པའི་གི་འབྲས་བུ་དེ་འབྲས་བུ་ཉག་གཅིག་སྤང་ཐོབ། སྤང་བ་མེད་པ་ཐོབ་པ་མེད་པ་དེ་རེད་བ། འབྲས་བུ་ཉག་གཅིག་སྤང་ཐོབ་གཉིས་དང་བྲལ། ཆོས་དབྱིངས་མཛོད་ནང་། འཁོར་བ་སྤང་དུ་མེད་པར་གདའ། མྱང་འདས་སྒྲུབ་ཏུ་མེད་པར་གདའ། ཅིའི་ཕྱིར་ན། ག་རེ་བྱས་ནས་འཁོར་བ་སྤང་དུ་མེད་པ། ཅིའི་ཕྱིར་ན་མྱང་འདས་སྒྲུབ་ཏུ་མེད་ན། རང་སེམས་སངས་རྒྱས་སུ་བློ་ཐག་ཆོད། གཞིའི་སྐབས་ནས་སེམས་ཀྱི་གནས་ལུགས་འཁྲུལ་མ་མྱོང་། ལམ་གྱི་སྐབས་སུ་ཡང་འཁྲུལ་མ་མྱོང་། དེ་ལྟར་གཞི་དང་ལམ་དུ་འཁྲུལ་མ་མྱོང་བའི་གི་གནས་ལུགས་དེ་ལ་ཐོག་ལ་དབང་འབྱོར་བའི་འབྲས་བུ། མིང་ཙམ་བཏགས་པ་རེད། མིང་ཙམ་བཏགས་པ་རེད་མ་གཏོགས། གཞི་ནས་གཞི་ཡི་རྩ་བ་ནས་འཁྲུལ་མ་མྱོང་བ་ཡིན་དུས་འབྲས་བུ་ཡང་ཐོབ་ཡ་མེད་པ་རེད་བ། དང་པོ་འཁྲུལ་ཡོད་ན་དེ་ནས་འཁྲུལ་བ་ལས་གྲོལ་དགོས་ཀྱི་འདུག་ག། མ་འཁྲུལ་བས་ན་གྲོལ་མི་དགོས་པ་རེད། དེའི་ཕྱིར་ན་འཁོར་བ་སྤང་དུ་མེད་པ་དང་མྱང་འདས་སྒྲུབ་ཏུ་མེད་པ་དང་། རང་སེམས་སངས་རྒྱས་སུ་བློ་ཐག་ཆོད་ཟེར་དེ་དང་འབྲས་བུ་ཉག་གཅིག་སྤང་ཐོབ། གཉིས་དང་བྲལ་བ་ཟེར་ཡ་དེ། ད་ཉག་གཅིག་ཟེར་ཡ་དེ་རྫོགས་ཆེན་སྐབས་ནས་བཤད་པའི་ཉག་གཅིག་ཟེར་ཡ་དེ་དང་ཕྱག་རྒྱ་ཆེན་པོའི་སྐབས་སུ་ལའམ་མི་ལ་རས་པའི་གི་བདག་ཟེར་ཡ་དེ་གཅིག་པ་ཆགས་པ་རེད། དེ་ཡིན་དུས་དང་པོ་ཆོས་ཉིད་ཉག་གཅིག། གཉིས་པ་ལྟ་བ། གསུམ་པ་སྒོམ་པ། བཞི་པ་སྤྱོད་པ། ད་ནི་ལྔ་པ་དེ་འབྲས་བུ་ཉག་གཅིག། ད་དེ་མཐར་ཕྱིན་ཡོང་དུས་དེ་ལ་ཉག་གཅིག། དེ་ནས་འདི་ནི་ལྷུན་གྲུབ་ཀྱི་དགོངས་པ་ཟེར་ད་གི་མགོ་ལ་སླེབས་སོང་ང་། ལྷུན་གྲུབ་ཀྱི་དགོངས་པ་ཟེར་ཡ་དེ་ད་ལྟ་ཆོས་དབྱིངས་མཛོད་ཀྱི་ནང་ལོགས་ལ་འདི་ནི་རང་བྱུང་ལྷུན་གྲུབ་དགོངས་པ་ཡིན་ཟེར་གསུངས་ཡོད་རེད། ཚིག་ཐ་མ་དེ་ལ། དེ་རྣམ་པ་ཚོ་ཆོས་དབྱིངས་མཛོད་གཟིགས་དང་གསལ་པོ་ཡོད་རེད། ལེའུ་10་པ་ནང་ལ་ཡོད་རེད། འདི་ནི་ལྷུན་གྲུབ་ཀྱི་དགོངས་པ་ཡིན། འདི་འདྲ་གི་ལྷུན་གྲུབ་ཀྱི་དགོངས་པ་ལ་དབང་འབྱོར་བ་ལ་སྔོན་དུ་ག་རེ་འགྲོ་དགོས་ན། སྔོན་དུ་འགྲོ་ཡ་ལ་ཆོས་ཉིད་ཉག་གཅིག་ཐག་ཆོད་པ། གཉིས་པ་དེ་ལ་ལྟ་བ་ཉག་གཅིག་གི་ཐོག་ནས་སྤྲོས་པ་དང་བྲལ་བ། སྒོམ་པ་ཉག་གཅིག་གི་ཐོག་ནས་བཏང་བཞག་འགྲོ་འོང་དང་བྲལ་བ། སྤྱོད་པ་ཉག་གཅིག་གི་ཐོག་ནས་བླང་དོར་བྱར་མེད་པར་ཤེས་པ། འབྲས་བུ་ཉག་གཅིག་གི་ཐོག་ནས་སྤང་ཐོབ་གཉིས་སུ་མེད་པར་ཤེས་ཐུབ་ན། ཨ་ནི་ལྷུན་གྲུབ་ཀྱི་དགོངས་པ་ལ་སླེབས་པ་ཡིན། དེ་ག་རེ་ངོ་སྤྲོད་རེད་ཟེར་བཤད་ཡོང་དུས་འདི་སྐབས་ལ། ད་ནི་ལྷུན་གྲུབ་དང་ཐོད་རྒལ་གྱི་ངོ་སྤྲོད་རེད། ད་འདི་མདོར་བསྡུས་ཙམ་ཞུས་པ་ཡིན། ག་རེ་ཟེར་ན་འདི་གནད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གཞུང་འདི་སྤྱི་བཏང་མན་ངག་དེ་ཚོ་བྲིས་ཏེ་གཅིག་གིས་གཅིག་ལ་ཕར་མ་སྦྱར་ན། ཡན་གར་བ་ཡན་གར་བ་ཅིག་འགྲོ་ཡོང་དུས་འདི་ནས་གཅིག་བཤད་འདུག་ཕ་ནས་གཅིག་བཤད་འདུག་ཚིག་ཁ་ཁ་རེད་ཤག་བསམ་ཡོང་དུས་དོན་གྱི་ཐོག་ནས་ཁྱད་པར་ཆེན་པོ་ཅིག་འགྲོ་གི་འདུག་བསམ། འདི་སྒང་ལ་ཡང་དཔེ་ཆ་བ་ཚོ་གིས་ཡང་རྟོག་པའི་ཐོག་ནས་སྐད་ཆ་གསར་པ་ཅིག་བཟོས། རྟོག་པ་གསར་པ་ཅིག་བཟོས། ཡར་ཁྲིད་མར་ཁྲིད་མང་པོ་ཅིག་རྙོག་དྲ་བཟོ་གི་འདུག་བ། འོ་འདི་མེད་པ་བྱས་ནས་ད་མན་ངག་རང་གི་ཐོག་ནས་ལྷག་པར་དུ་ད་ལྟ་འདི་རྫོགས་པ་ཆེན་པོའི་གི་མན་ངག་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། འོ་དེ་འདུག་ཟེར་ནས་གཞི་ལ་སྦྱར་ན། དེ་ནས་ལས་དང་པོ་པའམ་བློ་གྲོས་གསར་བུ་བ་ཐམས་ཅད་ལ་ཕན་ཐོགས་ཡོང་གི་རེད། དེ་ཡིན་དུས་ཆོས་དབྱིངས་མཛོད་ལེའུ་10་པ་དེ་དང་12་གཉིས་དེ་ནན་ཏན་ཆེན་པོ་གནང་ཡ་དེ་གལ་ཆེན་པོ་རེད། འདི་འདྲ་གི་མན་ངག་གི་ལུགས་ལ་འགྲོ་ཡ་ལ། འཇའ་ལུས་རྡོ་རྗེ་སྲོག་སྒྲུབ་པ་ཐེ་ཚོམ་མེད་དོ།